མི་རིགས་56ནང་ནས་ཀླད་པ་སྤྱང་ཤོས་སུ་རེད་ཟེར་ན་ང་ཚོ་བོད་མི་རིགས་ཟེར་དེ་རེད། ང་རང་ནས་རྩོད་པའི་ཟེར་གི། རྒྱུ་མཚན་ག་རེ་ཟེར་ན་སྔོན་མ་ཆ་སྒོམ་རྙིང་པ་དེ་གའི་ཕར་ཅིག་བཙོང་བྱས། བར་སྐབས་ཅིག་ཨ་ཞང་ཕ་ལི་ཆ་སྒོམ་དེ་ཚུར་བདག་བཟོ་བྱས་པ་རེད། གཡོ་ཅན་རྙིང་པ་དེ་གའི་ཕར་ཅིག་བཙོང་བྱས་རྫུན་མ་ཐམས་ཅད་སྐེ་ལ་ཚུར་བཏགས་ཡག་བདག་བཟོ་བྱས་པ་རེད། སྤུ་གུ་དེ་རིག་གནས་བསླབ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 ་ཐ་མ་དེ་ཕ་མ་རྒན་གོག་ཆགས་དང་མཐོང་ཆུང་བྱས་ཡག་ཚུར་བདག་བཟོ་བྱས་པ་རེད། ཕ་མ་དེ་རྒན་གསོ་ཁང་ལ་བཏང་བྱས། སངས་རྒྱས་ཞལ་རས་ལ་ཡང་ཞལ་ཟས་སྒྲོན་ཡག་ལ་ཚུར་བདག་བཟོ་བྱས་པ་རེད། ཤ་རུས་གཅིག་པའི་ཕ་མ་སྤུན་མཆེད་ཀྱི་དགའ་བ་དང་བརྩེ་བ་དང་འདུ་ཤེས་དེ་ཕར་བཞག་བྱས་སང་ཁ་སང་བཟོས་བྱས་ཡར་བདག་བཟོ་བྱས་པ་རེད། རིན་ཆེན་རིལ་བུའི་རྩིང་དཀར་གྱི་རྩམ་པ་དེ་ཕར་བཞག་བྱས། བསྲེགས་ཟས་དང་ལྷེབ་ཐུག་དང་རྒྱ་ཁོག་ལ་ཚུར་བདག་བཟོ་བྱས་པ་རེད། ཡ་རབས་གུས་ཞབས་ཡོད་པའི་ཕ་སྐད་ཀྱི་ཨ་མ་ལགས་དང་ཕེ་ཨ་ཞུ་ཨ་ཟེར་དེ་ཕར་བཞག་བྱས། མ་མ་དང་བ་བེ་ལ་ཚུར་བདག་བཟོ་བྱས་པ་རེད། ཨ་མ་དེ་མོར་ཏོ་སུ་ལབ། ཁྱི་དེ་དུས་ཐུང་རྫིག་པོ་ཤོག་ཨ་མ་ཤོག་ཨ་མ་ཤོག་ཚུར་བདག་བཟོ་བྱས་པ་རེད། གྲྭ་བཙུན་ལ་ཡང་སྐུར་བ་མང་པོ་ཞིག་བཏབ་བྱས་མི་ཤི་སྐྱོན་ཆག་བྱུང་སོང་ནང་ལ་གྲྭ་བཙུན་ཐོག་དེ་ཚུར་གདན་འདྲེན་ཞུ་ཡ་བདག་བཟོ་བྱས་པ་རེད། ནོར་ལུག་ཡོད་པ་དེ་ག་ཕར་ཅིག་བཙོང་བྱས་རྟ་ཤ་དང་བོང་ཤ་དང་ཅིང་ལི་མ་ལ་ཚུར་བདག་བཟོ་བྱས་པ་རེད། ས་ཞིང་དེ་ཕར་བཙོང་བྱས་མོ་ཊ་གཅིག་པའི་རྡོ་སྐྱིལ་སོང་དེ་ཚུར་ཉོས་བྱས་ཤ་ཕར་སྤྲད་ཏི་ཀ་ཚུར་སྒུག་ཡ་བདག་བཟོ་བྱས་པ་རེད། རང་ལ་ཡ་མ་དགའ་མཁན་མི་དེའི་དོན་དག་ལ་ཡ་སོ་སོ་འགྱུར་ལྡོག་བཏང་མ་རེད། རང་གིས་འགྱུར་ལྡོག་ག་ཚད་བཏང་ན་ལས། མོ་རང་གིས་རྒྱུ་མཚན་གསར་པ་ཅིག་འཚོལ་བྱས། རང་ལ་ཆ་ཆ་རྐྱང་དགའ་པོ་ཅིག་མ་རེད། ད་དུང་རྒྱུ་མཚན་གསར་པ་དེ་ནི་སྐྱོག་འགྲོ་རྒྱུ་རེད་བྱུང་རེད། རང་འགྱུར་ཆག་ཟེར་ག་ཅིག་རེད། ཨ་མ། ཨ་མ་རང་སྟོད་ཐུང་ཅིག་ཉོས་ཤག་ཡོད། ཨ་མ་མི་ཞིག་བསྟན་ན། འོ་ཙི་ད་དེ་འདྲའི་རིགས་ཅིག་ག་ནས་ཉོས་པ། ཁྲོམ་རྒྱག་ཁང་ནས་ཉོས་པས། འདུག་སེ་བལྟས་པ་ན་རྒྱུ་ཆ་དེ་གའི་ཡག་མདོག་ཁ་པོ་ཅང་མི་འདུག 35ཕྱིན་ཆོག་དེ་འདྲས་མ་རེད་པ། ཨ་ནི་ཨ་མ་རང་ལོག་ལ་མ་ཕྱིན་ན་ངས་བརྗེ་ག་ཕྱིན་འོང་། བརྗེ་ཡག་ག་རེ་ཡོད་རེད། མ་གཞི་ནས་དེ་ངའི་བློ་ནང་ཕྱིན་མ་སོང་། ང་དུག་ལོག་ཆོག་ཐུབ་ཡོད། ལྟོས་དང་ངའི་བུ་མོས་ཉོ་འཇོག་ཚོན་གཞི་སྙིང་རྗེ་ཤོས་རེད། གང་ག་བལ་རྩི་རེད། ད་ཨ་མ་རང་ལོག་ལ་མ་ཕྱིན་ན་ཨ་ནི་ངས་ལོག་ག་ཕྱིན་འོང་། སྒྲོལ་མ་སྒོ་རྡུང་གི། འོ་ཙི། ཡོང་བས། འོ་ཙི། ད་དེ་རིང་ཁ་སང་གནམ་གཤིས་ཚ་བ་ལ་ད་རོགས་གནམ་གཤིས་ནི་ཚ་བ་ཚ་ར་བྱུང་ཤག་བྱས་ཙང་རེད་ཤག་དེ་རིང་མི་སྟོད་ཐུང་སྙིང་རྗེ་མོ་ཞིག་གོན་ཤག་སུས་ཉོས་བྱུང་། འདི་ངའི་བུའི་མནའ་མས་ཉོས་འགྱོ་ད་འདི། ཨ་ཙི། སོ་སོ་ད་དངོས་གནས་བསོད་བདེ་རེད་ཤག་སོ་སོ་ནི་དངོས་གནས་བསོད་བདེ་རེད་ཤག་ད། མནའ་མ་ཡག་པོ་འདི་འདྲས་ཅིག་བསྐོས་ཤག་ང་ཚོའི་མནའ་མ་ལ་ནི་ལྟ་ས་ཁོ་རང་ཡོད་མ་རེད་ད། སྤུ་གུ་གང་ངས་ལྟ་བར་དེ་ནས་ཨུ་ཚུགས་བྱས་ཉོ་མྱོང་མེད་དངོས་གནས། ཨ་མ་རང་ག་ཚོད་ཡོད། ངས་ག་དུས་ཨ་མ་རང་དུག་ལོག་མ་ཉོས་བྱས་ཆོག་ག་ཚོད་ཉོས་ནའི་ལས་བློར་འགྲོ་གི་འདུག་བློར་འགྲོ་གི་འདུག་སྐད་ཆ་ཟེར་འདུག་མ་གཞི་ནས་མི་ཚོས་ཨ་མ་ནི་སོ་སོའི་མནའ་མ་ཡག་པོ་ཡོད་རྐྱང་རྐྱང་ལབ་བསྡད་རེད། ཨ་མ་རང་ནི་མིའི་མདུན་ལ་དཀྲོག་གཏམ་བཟོས་མ་ཚར་བ་རྐྱང་རྐྱང་བསྡད་ཀྱི་སྐྱག་རྫུན་བཤད་བར་ད་སོང་ནོ། རང་། ཧ་རོ་ད་ཡིན་ན། གྲོང་གསེབ་ལ་སྐྱིད་ཤང་བྱས་མ་བསྡད་བྱས་གྲོང་ཁྱེར་ནང་ལོགས་སྐྱག་པ་ཟ་ག་ཡོང་བ་འདྲ། ང་ཅི་ད་ཨ་ཙི་ག་རེ་བྱེད་དགོས་རེད་པས་ད། ད་གྲོང་གསེབ་ལ་བསྡད་པ་ཡིན་ན་སོ་སོས་གཏམ་རྒྱུད་དུ་སོ་སོས་ཟས་གཙང་ང་རེད་བ། སོ་སོའི་ཁང་པ་དེ་ཚོ་ཆེན་པོ་ཉི་མ་ཡག་པོ་ཁ་ཁུ་སིམ་པོ་མཁའ་རླུང་གཙང་མ། གྲོང་ཁྱེར་ནང་ལོགས་མར་འཚང་ཁ་ར་རྒྱག་ག་ཡོང་ག་རེ་བྱེད་དགོས་རེད་པས་ད། ད་གྲོང་ཁྱེར་ནང་སླེབས་ཚར་དུས་ཙམ་པ་ཟ་ཡག་དུ་ད་བཏུང་ཡག་ད་གང་ག་གོ་ནས་སོ་སོས་འཚོལ་དགོས་དུས་ཙམ་པ་བཙོག་པོ་འཚོལ་ཞིག་ག་རེ་བཏང་དགོས་ཡོད་མེད་ཧ་གོ་གི་མི་འདུག་ཁོང་ཚོ། ང་ག་རེ་བྱེད་དགོས་རེད། མཚམས་མཚམས་དངོས་གནས་ཁོ་ལྷ་སའི་གཙང་པོ་ཕིང་ནང་ལོགས་པའི་དུ་ལུམ་ས་ཆོམ་ཉིད་དུས་ཀྱི་དེ་ལས་ཡང་གཟུགས་པོ་ཆུང་དྲགས་ཉབ་ཕྲུག་དེ་གའི་གྲོད་ཁོག་རྒྱག་ཡོད་ས་སེམས་ཁྲལ་རེད། ག་རེ་བྱེད་དགོས་རེད་པས་ད་ཡིན་ན། ཞུ་དན་བྱ་གོ་ཁོ་ཚོ་ཀོ་ཏྲ་བ་ཡི་ཤ་མ་རུ། ཨ་ཙི་པཱ་ལགས། དེ་བས་ད། པཱ་ལགས། ཅ་ལག་རྙིང་པ་ཅིག་འདི་པཱ་ལགས་ཁྱེད་རང་གིས་གཟིགས་རེད་པས། ཅ་ལག་རྙིང་པ་ཨེ། ཨོ། ག་རེ། ཨ་ཙི་པཱ་ལགས་ང་ནི་ཞིབ་ཅིག་ཞིག་གིས་དེ་བ་མི་གཅིག་གིས་མཐོ་ཤོས་ཕོག་མོད་སེམས་པས། འོ་ཙི། དེ་བ་མི་མི་འདུག་བུ་རང་མགྱོགས་མ་སྟོན་དང་། མི་དེ་འདྲ་ཨ་མ་ལགས་ཚུར་ཕེབས་དང་མགྱོགས་ན་པཱ་ལགས་ཚུར། ད་ཁྱེད་ཀྱིས་དྲང་པོ་ཞུས། དངོས་གནས་ཀྱི་བཙོང་ཡག་མེད། ཨ་ཅེ་མིའི་རྐུ་མ་ཕྱིན། འདི་སྤོ་ལགས་དམ་པས་བཞག་མགྱོགས་རེད། ལོ་གསར་རིན་འགྲོ་བྱས་ང་ནི་དངུལ་ལག་ཞིབ་ཅིག་ཐོབ། དངུལ་པོ། བུ། དེ་ཤ་དངུལ་ལ་གོང་ཞེ་དྲག་རག་མི་འདུག་བ། ཙང་ངུ་མ་རེད་ནི། དེ། བཙུན་མར་གཏོང་བ། ཨ་ནི་བུ། ག་ཚོད་ཞིག་བཙོང་ཉན་པ་ཨ། ད་རང་ནང་ནས་མི་ཉམ་ཆུང་ཅིག་ལ་བཙོང་ཐུབ་ན་སོ་སོ་གྱོང་བལྟས་ཚེ་རང་ནས་ཁྱད་ཅིག་མ་རེད་ཟེར་གི། ཨ་ནི་པཱ་ལགས་500་600་ནང་བྲིས་པ། ཨ་པོ་ལོ་བུ། ང་རེ་ཨ་མ་ཨ་རེ་གུ་ད། དེ་རྒྱ་ལ་རྒྱང་ཉན་ཉོ། ལ། འདི་ཏག་ཏག་བསྡད་མ་སོང་པཱ་ལགས། ཡོ། པཱ་ལགས་པཱ་ལགས། ཚིག་ད། ད་ང་ནི་དངུལ་ལག་ཞེ་པོ་ཐོགས། ལས་ད་རྒྱ་ཆེ་རྣམས་ཐད་ད།